སོ་སོའི་དུས་ཚོད་གལ་ཆེ་ཞིག་དང་འབྲེལ་བར་ཐ་མག་སྤང་བླང་དངོས་སུ་འགོ་འཛུགས་བྱེད་ཐུབ་ན་ཕན་ཐོགས་ཆེན་པོ་ཡོད། དེ་དང་མཚུངས་དེ་ལྟར་སྤང་བླང་གི་འཆར་གཞི་སོ་སོའི་ཁྱིམ་ཚང་དང་གྲོགས་པོ་ཚོར་གནས་ཚུལ་གསལ་པོ་བརྗོད་ནས་ཁོང་ཚོར་རྒྱབ་སྐྱོར་ཡང་ཞུ་དགོས། སོ་སོ་ཐ་མག་འཐེན་གྲོགས་ཚོར་ཡང་གནས་ཚུལ་ཁ་གསལ་བརྗོད་ནས་དེ་ཕྱིན་ཆད་ཐ་མག་སྟེར་ལེན་མི་བྱ་བའི་དགོས་ལུགས་བཤད་ཐུབ་ན་ཕན་ཐོགས་ཆེན་པོ་ཡོད། དེ་ཕྱིན་ཆད་ཐ་མག་འཐེན་སའི་ཡུལ་དང་འཐེན་མཁན་གྱི་གྲོགས་འདྲིས་རྙིང་པའི་སར་དོན་མེད་མ་བསྐྱོད་ན་ཡག་ཤོས་ཡིན། མི་འགའ་ཤས་ཀྱིས་གྲོགས་པོ་གཞན་དང་ཁྱིམ་ཚང་གཅིག་པ་སོགས་སུ་མཉམ་འབྲེལ་གྱིས་ཐ་མག་མི་འཐེན་པའི་དམ་བཅའ་བྱེད་མཁན་ཡང་ཡོད། འོན་ཀྱང་མི་འགའ་རེས་སོ་སོ་གཅིག་པུས་སྤང་བླང་བྱེད་པ་སོགས་འདྲ་མིན་སྣ་ཚོགས་ཡོང་བ་རེད། དེ་ནི་སྒེར་སོ་སོའི་ཁམས་དང་འདོད་པ་བཞིན་བྱས་ན་ལེགས་ཤོས་རེད། གལ་ཆེ་ཤོས་དེ་ཐ་མག་སྤངས་ཚར་བའི་རྗེས་ལ་འགྱོད་པ་མེད་པར་བསྡད་ཐུབ་ན་ཡག་ཤོས་ཡིན། སྤང་ལེན་བྱེད་ཚུལ་ཡང་འདྲ་མིན་སྣ་ཚོགས་ཡོད། མི་འགའ་ཤས་ཀྱིས་བློ་ཐག་བཅད་པ་ནས་བཟུང་རྦད་གཅོད་པ་དང་། མི་འགའ་ཤས་ཀྱིས་ཉིན་གཉིས་ཙམ་སྔར་གྱི་ཆ་ཚད་ནས་ཕྱེད་ཀ་ཙམ་ཉུང་དུ་བཏང་བ་དང་། དེ་ནས་ཆ་ཚང་གཅོད་པ། ཡང་མི་ཁ་ཤས་ཀྱིས་རིམ་པས་ཉུང་དུ་བཏང་ནས་ཐ་མག་རྐང་རེ་གཉིས་མ་གཏོགས་མི་འཐེན་པར་རིམ་པར་གོམས་རྗེས་རྩ་བ་ནས་མི་འཐེན་པ་སོགས་སྤང་བླང་བྱེད་ཚུལ་ཡང་འདྲ་མིན་སྣ་ཚོགས་ཡོད་པ་རེད།